སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་བགྲོ་གླེང་ཚོགས་འདུ་དང་འབྲེལ་བའི་མཇུག་བསྡོམས་ཀྱི་གསུང་བཤད་བཀའ་དྲིན་སྩལ་བར་ཡང་སྐྱབས་འཇུག་སྙིང་ནས་ཞུ་གི་ཡོད། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ལྡན་འགྲོ་ལ་ཕྱག་འཚལ་ལོ། འདིར་ཚོགས་ཤིང་འདུས་པའི་གཙུག་ལག་སློབ་ཁང་གི་རིགས་བདག་གིས་མཚོན་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། བགྲོ་གླེང་ཚོགས་འདུ་ལ་ཆེད་དུ་ཕེབས་པའི་རིས་མེད་ཆོས་བརྒྱུད་ཁག་གི་མཁས་དབང་རྣམ་པ། གཙུག་ལག་སློབ་ཁང་གི་དགེ་རྒན་ལས་བྱེད་ཀྱིས་དབུས་པའི་ལས་བྱེད་སྣེ་ལ་གཏོགས་པ། གཙོ་བོ་གང་གི་ཆེད་དུ་ཤེས་ཡོན་གྱི་བྱ་གཞག་ཐམས་ཅད་འདུ་འགོད་བྱེད་ཡག་གི་དམིགས་ཡུལ་གཙོ་བོ། མགྲོན་གྱི་གཙོ་བོ་ཨ་བ་ཚུལ་ཆེན་ལྟ་བུ་དེ་སློབ་གཉེར་བ་ཆགས་ཀྱི་ཡོད་རེད། སློབ་གཉེར་བ་སྐྱ་སེར་ཕོ་མོ་ཡོངས་རྫོགས་བཅས་ཚང་མ་ལ་ལ། མངོན་པ་མཛོད་ཀྱི་རྒྱལ་སྤྱིའི་བགྲོ་གླེང་ཉིན་གསུམ་གྱི་རིང་ལ་ཡང་དག་པ་དང་ཕུན་སུམ་ཚོགས་པ། གྲུབ་འབྲས་ལྡན་པ་བཅས་བྱུང་བ་དེ་ལ་རྗེས་སུ་ཡི་རང་ཡོད། ཁ་སང་དབུ་འབྱེད་ཉིན་མོ་དེ་ཞུས་པ་ནང་བཞིན་རེད། ང་ལ་ཡ་འདི་དབུ་འབྱེད་དང་མཇུག་བསྡོམས་ལ་འབོད་གནང་ཡ་དེ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། ཁ་སང་ཞུས་པ་ནང་བཞིན་ངས་མཛོད་ཤེས་ཀྱི་ཡོད་མ་རེད། ད་མཛོད་མ་ཤེས་པ་ཡིན་ན། བགྲོ་གླེང་ཚོགས་འདུ་ཉིན་གསུམ་ལ་ཆ་ཚང་ཉན་ནས་ཤེས་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་གོ་སྐབས་བཟང་པོ་ཞིག་རེད་པ། དེ་ངས་བྱེད་ཐུབ་ཡོད་མ་རེད། གལ་སྲིད་ཉི་མ་གསུམ་ལ་ཉལ་བ་ཡིན་ན་ཡང་ཞེ་པོ་ཞེ་པོ་ཅིག་ཤེས་ཡག་གི་རེ་བ་ཡོད་མ་རེད། དེ་འདྲའི་ཅིག་ལ་ཡ། བགྲོ་གླེང་ཚོགས་འདུའི་དངོས་བྱུང་གི་ལས་རིམ་གྱི་ནང་ལ་ཆ་ཤས་ཅི་ཡང་མ་ལེན་མཁན་གྱི་གང་ཟག་ཅིག་ལ་མཇུག་བསྡོམས་ཀྱི་གཏམ་བཤད་བྱས་གསུངས་པ་ཡིན་ན། དེ་མགོ་བོ་མེད་ལ་རལ་པའི་ཁྲལ་ཟེར་ཡག་བཟོ་འདྲ་ཆགས་ཀྱི་ཡོད་རེད། མཇུག་སྡོམ་ཡག་གི་གཞི་རྩ་རུ་ཅིག་དགོས་རེད་པ། འདི་ངས་ཤེས་ཀྱི་ཡོད་མ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། ཆོ་ག་ཕྱག་ལེན་གྱི་བཟོ་འདྲ་བྱས། སྤྱིར་བཏང་དེང་རབས་ཀྱི་འགྲོ་སྟངས་རབ་བྱས་ནས་གང་ཡང་རུང་བ་ཅིག་ལ་ཡ་མགྲོན་གྱི་གཙོ་བོ་ཡིན་ཟེར་ནས་སྐད་བཏང་ནས་དེ་སྒོ་འབྱེད་བྱེད་ཡག་དང་། དར་ཚོན་བཅད་ཡག་དང་། རྩིག་རྨང་བཞག་ཡག་ལ་སོགས་ཚང་མ་ལོ་འབྲེལ་བ་མེད་མཁན་གྱི་མི་ཞིག་སྐད་བཏང་ཡག་གི་ལུགས་སྲོལ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་ང་རང་ཚོ་ད་རེས་འདིའི་ནང་ལས་ལུགས་སྲོལ་དེའི་ཆ་ནས་ད་འགྲིག་ཡོད་པའི་བཟོ་འདྲ་བྱས། ཁ་སང་ཉི་མ་དང་པོ་ནས་རྩོམ་ཡིག་འདི་བྱས་ཏེ་རུག་རུག་བཟོས་བྱས་གནང་བྱུང་། དེ་ངས་ཀློག་ཡག་གོ་བྱུང་མ་སོང་། གལ་སྲིད་ཀློག་པ་ཡིན་ནའི་དོན་ཆ་ཚང་ཅིག་རྟོགས་ཡག་གི་རེ་བ་ཆུང་ཆུང་རེད། ཡིན་ནའི་ད་ལྟ་ཟིན་བྲིས་རྒྱག་མཁན་ཚོས་ད་དུང་གི་སྙན་ཐོ་དང་། བགྲོ་གླེང་གི་ནང་ལ་དངོས་སུ་ཆ་ཤས་བཞེས་མཁན་ཚོའི་མྱོང་ཚོར་སྐོར་ལ་གསུང་བཤད་གནང་བ་དེ་ཚོ་ནས་ཚོད་དཔག་རབ་བྱས་པ་ཡིན་ན། དེ་རིང་བགྲོ་གླེང་དེ་ཞེ་དྲག་གི་གནད་དུ་སྨིན་པོ་དང་། ཆ་ཅན་གྱི་ང་ཚོ་ཡོངས་གྲགས་ཀྱི་སེ་མི་ནར་པ་རི་སང་བ་དི་གོ་ཤྟི་ཟེར་ཡ་སྤྱི་བཏང་འགྲོ་སྟངས་རུ་མ་ཡིན་པ་བྱས། གནད་དུ་སྨིན་པོ་བྱས་པ་དང་ནི་ལྷག་པར་དུ་དྲི་བ་དྲིས་ལན་དེ་ཚོ་ཞིབ་ཚགས་པོ་ཡོད་པ་དང་། དགོངས་དག་རྩོད་གྲྭ་ལ་སོགས་གནང་བ་བཅས་དེ་བྱེད་དུས་སྐབས་ལ་ཁ་སང་ངས་ཐོག་མར་ཞུས་པ་ནང་བཞིན་རེད། མངོན་པ་གོང་མ་ནས་བཤད་པའི་འབེལ་གཏམ་གྱི་རྣམ་གཞག་དང་། མཐུན་པ་རབ་ཅིག་ད། ཆ་ཤས་བཞེས་མཁན་ཚོ་དང་གསན་མཁན་ཚང་མ་ལོག་ལ་ཐུགས་ཕན་ཆེན་པོ་གསོས་པ་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་སོང་། དེ་ཡིན་ཙང་གང་ལོག་ལ་རྗེས་སུ་ཡི་རང་དང་། ཐུགས་སྣང་ཆེན་པོའི་ཐོག་ནས་ཆ་ཤས་བཞེས་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲ་སྒྲིག་གནང་མཁན་ཚོ་ལ་ཡང་། རིགས་བདག་མཆོག་དང་ཕྱི་ལོགས་ནས་ཕེབས་མཁན་ཆ་ཤས་གཞན་ཚང་མ་ལོག་གིས་རྗེས་སུ་ཡི་རང་དང་བསྔགས་བརྗོད་གནང་སོང་། འདི་འདྲའི་གྲ་སྒྲིག་བྱེད་ཡ་དེ། ཁོ་རང་ཁོ་རང་ནས་ཡ་ཆོ་ག་ཕྱག་ལེན་གྱི་བཟོ་འདྲ་མང་པོ་བྱེད་དུས་སྐབས་ལ་དཀའ་ལས་ཁག་པོ་ཡོད་རེད། དེ་ངས་ཤེས་ཀྱི་ཡོད། གྲ་སྒྲིག་ཚོགས་ཆུང་གིས་ཞིབ་ཚགས་པོ་བྱས་ནས་རྩོམ་ཡིག་ཁག་གི་འདྲ་བཤུས་བཏོན་ཡ་དང་། དེ་དང་ཕྱོགས་མཚུངས་ཀྱི་ལས་རིམ་དང་དུས་ཚོད་རེའུ་མིག་དེ་ཚོ་ཚོན་ཁྲ་གི་ཐོག་ནས་པར་འདེབས་བྱེད་ཡ་དང་། དེ་ནས་ཡིག་སྣོད་དང་དེ་ཚོ་ཚང་མ་ལོ་ཡག་པོ་བྱས་བཟོས་ཤག་དེ་ནས་ཕྱོགས་མཐའ་ནས་ཕེབས་མཁན་ཚོའི་བཞུགས་ཡུལ་དང་དེ་ཚོ་ཡང་ཡག་པོ་བྱས་བྱུང་ཡོད་ས་རེད། དེ་ཚོ་ཚང་མ་ལོ་ལས་ཀ་བྱེད་མཁན་ཚོ་ལ་རྗེས་སུ་ཡི་རང་ཡོད། བགྲོ་གླེང་ཚོགས་འདུ་ཚོགས་སྟངས་སྐོར་ལ་ད་ལྟ་ཉམས་ཚོར་གསུང་མཁན་ཚོས་དགོངས་འཆར་ཁ་ཤས་གནང་སོང་། དེའི་སྐོར་ལ་རིགས་བདག་མཆོག་གིས་ཡང་དགོངས་ཚུལ་ཡོད་པ་ཅིག་གསུངས་སོང་། དེ་མ་འོངས་པ་ལ་དེ་ཞེ་དྲག་ཡག་པོ་རེད་བསམ་འདུག་དགོངས་འཆར་བྱས་ཏེ་ང་ཚོ་ལག་ལེན་བསྟར་ཐུབ་པ་ཡིན་ན། སྤྱིར་བཏང་སྔས་མ་ཡིན་ན་ཉི་མ་བཞི་ཚོགས་ཡ་དེ་གྲགས་ཆེ་བ་རེད་ཅིག་རེད། ང་ཚོ་སྔས་མ་འདི་དང་པོ་སླེབས་དུས་སྐབས་ལ་ཡ། ཇ་ག་ནཱཐ་ཨུ་པ་དྷྱཱ་ཡ་དམ་པ་དེའི་ལམ་སྟོན་གྱི་འོག་ལ་ལོ་ལྟར་རེ་ཅིག་ཚོགས་ཀྱི་ཡོད་རེད། བྱས་ཙང་དེ་ལ་ཡ་མི་ཚོས་གཏན་ཚིགས་ཀྱི་བཟོ་འདྲ་བྱས་ལབ་དུས་སྐབས་ལ་སེ་མི་ནར་ག་དུས་ཚོགས་ཀྱི་ཡིན་པ་དྲིས་ཀྱི་མ་རེད། उपाध्याय जी, अखिल भारतीय चतुर्दिवसीय कब होगा? དེ་མིང་ལ་ཡ་अखिल भारतीय चतुर्दिवसीय། རྒྱ་གར་རྒྱལ་ཡོངས་ཀྱི་ཉི་མ་བཞིའི་ཚོགས་འདུ་ཟེར་ཡ་དེ། ད་གང་ག་བཞུགས་ཡོད་མ་རེད། མི་རྟག་པའི་རང་བཞིན་དེ་འདྲ་རེད་བ། ལཱལ་མོཧན་ཇོ་ཤི་ཨུ་པ་དྷྱཱ་ཡ་ཁོ་གཉིས་ཅིག་ཟུར་སྐད་འདྲ་བོ་གཏན་ཚིགས་འདྲ་བོ་མང་པོ་ཕར་ཚུར་གསུང་རེས་གནང་གི་རེད། ཇོ་ཤི་ག་དུས་ཡིན་དེ་དྲིས་རེད། अरे उपाध्याय जी, अखिल भारतीय चतुर्दिवसीय कब हो रहा है? བྱས་ཙང་དེ་ཉི་མ་བཞི་ཉི་མ་ལྔ་གནང་བ་ཡིན་ན། ཉི་མ་གསུམ་ནང་ཕྲན་བུ་གཅིག་ཡོད། མ་ཚར་བའི་ད་མ་གཞི་རྩོམ་ཡིག་ཀློག་མཁན་མང་ཉུང་ལས་ཁྱད་པར་འགྲོ་གི་རེད། རྩོམ་ཡིག་ཀློག་མཁན་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས། ཨ་ནི་སྐར་མ་10ལ་ཚར་བ་གནང་རོགས་གནང་། སྐར་མ་20ལ་ཚར་བ་གནང་རོགས་གནང་ཟེར་དུས་སྐབས་ལ་དེ་ཁག་པོ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་དགུང་གྲངས་60ལ་ཕེབས་པའི་ཚོགས་ཆེན་གཅིག་གི་ནང་བྷ་བ་ས་ས་ར་ནས་ཡ་ཚོགས་འདུ་གཙོ་སྐྱོང་བ་དེ་སྐར་མ་10ནང་ལ་གསུང་བཤད་གནང་རོགས་གནང་ཞུས་སྐབས་ལ་སྐར་མ་10ཨེ་སང་སྐར་མ་10ཨ་དེ་ནས་གཡུག་ཤོག་སྐར་མ་10ཁྱེད་རང་ཕུལ་བ་ཡིན་ཟེར་དེ་གསུང་བཤད་གནང་མ་སོང་། བྱས་ཙང་ཁ་ཤས་དུས་ཚོད་ཐུང་ཐུང་ནང་གསུང་ཡག་ལ་ཡ་དེ་ཐུང་དུས་མེད་མཁན་དེ་འདྲའི་མཁས་པའི་ནང་ལ་ཡོང་སྲིད་པ་ཅིག་རེད། བྱས་ཙང་ཁོང་ལ་ཡ་ངས་འདི་སློབ་གྲྭའི་ནང་ལ་གསུང་བཤད་ཅིག་གནང་ག་ཕེབས་རོགས་གནང་ཞུ་དུས་སྐབས་ལ་ཡ་དུས་ཚོད་ག་ཚོད་ཡོད་རེད་ཟེར་བཀའ་འདྲི་གནང་སོང་། ང་ཚོ་དང་པོ་འབྲེལ་བ་བྱུང་སོང་བ་རེད། དུས་ཚོད་ནམ་རྒྱུན་ནས་སྐར་མ་40། ཆུ་ཚོད་1། དེ་འདྲ་ཡོང་གི་རེད་བ། སྐར་མ་40ནང་ལ་ག་རེ་བཤད་ཐུབ་ཀྱི་རེད། ངས་ཁོ་རང་ལ་ཟུར་ཟ་དེ་མ་རེད། དྲང་པོ་རང་བྱས་ནས་ཁྱེད་རང་བྱས་ན་དུས་ཚོད་ག་ཚོད་འགོར་དགོངས་ཀྱི་འདུག་ཞུས་པ་ཡིན། ཉི་མ་བདུན་བྱུང་ན་ཅིག་བཤད་ཐུབ་ཀྱི་རེད་བ། བྱས་ནས་གསུང་གི་འདུག་ཨ་ནི་ངས་ལམ་སང་ད་ག་རང་འགྲིག་གི་རེད། ཉི་མ་བདུན་གསུང་རོགས་གནང་ཟེར་ཞུས་བྱས་ནས་ཁོང་དེར་ཕེབས་ནས། ང་ཚོ་ཉན་མཁན་ད་མི་དྲུག་བདུན་ཅིག་མ་གཏོགས་མེད། ད་ང་ཚོའི་རྒན་གྱི་རབས་དེ་རེད། ཇ་ག་ནཱཐ་ཨུ་པ་དྷྱཱ་ཡ། རམ་ཤང་ཀར་ཏི་པ་ཊི། ར་མེཤ་ཅན་དྲ་ཏི་ཝ་རི། པཎ་ཌིཏ་ བསམ་བཏང་ནས་ང་རང་བྱས་གཞན་སློབ་གྲྭའི་ནང་ལ་སུ་ཡོང་མེད། བྱས་ནས་ཁོང་གི་ཉི་མ་བདུན་རེ་སི་ཌིའུ་ཟེར་ཡག་གི་ཚིག་དེའི་དོན་དག་ལ་ཡ། ཨིན་ཇིའི་སྐད་ལ་རེ་སི་ཌིའུ་ཟེར་ཡག་གི། ད་སྤྱིར་བཏང་དུ་སྲོལ་རྒྱུན་དང་དེང་རབས་ཀྱི་རྩོད་ལེན་ཅིག་རེད། ད་རེ་སི་ཌིའུ་སྐོར་ལ་ཉི་མ་བདུན་གསུང་བཤད་གནང་བ་རེད། ཞོགས་ཀའི་ཆུ་ཚོད་9་པ་ནས་འགོ་ཚུགས། ཆུ་ཚོད་དང་པོ་ལ་ཞལ་ལག་བཅད། དེ་ནས་ཡང་ཆུ་ཚོད་2་དང་ཕྱེད་ཀ་ནས་བྱས་ནས་དགོང་དག་ཆུ་ཚོད་5་པ་མཚམས་རེ་6་པ་དེ་འདྲའི་བར་དུ་བྱས་ནས་དེའི་རྗེས་ལ་ཡ་ཁོང་གི་གསུང་རྩོམ་ཡོངས་རྫོགས་དེ་མཐོ་རིམ་སློབ་གྲྭ་ནས་པར་འདེབས་བྱེད་ཡག་གི་ངོས་ནས་ཞུ་བ་དུས་སུ་རེད། བྱས་ཙང་དུས་ཚོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། སྟོན་པས་ཆོས་ཀྱི་འཁོར་ལོ་བསྐོར་སྐབས་ལ་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་གསུང་ཡག་དེ་གསུང་ཡག་དང་། ལྷག་པར་དུ་ཡུམ་རྒྱས་པ་ལ་ཤོ་ལོ་ཀ་འབུམ་ལ་སོགས་གསུང་ཡག་དེ། དགོས་པ་མེད་པའི་ཚིག་གི་ཚོགས་ལྷག་མ་ཅིག་ད་ཏན་ཏན་ཡིན་གྱི་མ་རེད་པ། སངས་རྒྱས་ཀྱི་གསུང་ལ་དགོས་མེད་ཀྱི་ཚིག་གཅིག་ཀྱང་མེད་པ་དེ་ཡོངས་གྲགས་རེད་ཅིག་རེད། ཡིན་ན་ཡང་ཤེར་ཕྱིན་ཡི་གེ་གཅིག་མ་གསུངས་པའི་སྐབས་ལ་ཡ། འབུམ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་དེ་ཤེར་ཕྱིན་ཡི་གེ་གཅིག་མས་བསྟན་གྱི་རེད་བསྟན་གྱི་མ་རེད་ཟེར་ལབ་པ་ཡིན་ན། དེ་བསྟན་གྱི་རེད་ཟེར་ལབ་དགོས་ཅིག་རེད་བ། དེ་བྱས་ན་ཨ་ནི་ཡི་གེ་ཚོགས་དེ་བྱས་ཏེ་མིང་གི་ཚོགས་དང་ཡི་གེ་ཚོགས་དེ་བྱས་ཏེ་དགོས་པ་ཡོད་རེད་ཡོད་མ་རེད་ཟེར་ག་ལ། ཆེད་དུ་བྱ་བའི་གདུལ་བྱ་རང་རང་སོ་སོའི་བསམ་ངོ་ལ་ལྟོས་ནས། ལ་ལ་ལས་དོན་གཞན་ལས་ཚིག་གཞན་ལས་རྣམ་གྲངས་མིང་གིས་དེ་གསུངས་པ་རྒྱུ་མཚན་མེད་པ་རེད་མི་འདུག་བ། ད་ཡིན་ནའི་རྒྱ་གར་མཁས་པ་ཚོའི་གསུང་ཚུལ་ལ་ཡ། རྒྱས་པ་འབྲིང་བ་བསྡུས་པ་དེ། དབང་པོ་རྟུལ་པོ་འབྲིང་རྣོན་པོ་ལ་གསུངས་པ་རེད་ཟེར་ནས་གསུངས་པའི་ལུགས་སྲོལ་གཅིག་དང་། རྒྱས་འབྲིང་བསྡུས་གསུམ་དེ། རྒྱས་པ་དེ་དབང་རྣོན། འབྲིང་བ་དེ་དབང་འབྲིང་། བསྡུས་པ་དེ་དབང་རྟུལ་ལ་གསུངས་པ་རེད་ཟེར། དངོས་ཐོག་ཅན་གྱི་རྒྱས་འབྲིང་ཚོའི་ནང་ལ་དེ་བཞེད་ཚུལ་མི་འདྲ་བ་གཉིས་ཆ་ཡོད་རེད། ད་དེ་ག་འདྲ་ཡིན་ངས་ཤེས་ཀྱི་མེད། དོགས་པ་ཙམ་ཅིག་རེད། གལ་གནད་ཆེ་བའི་ཉིན་གསུམ་གྱི་བགྲོ་གླེང་ཚོགས་འདུ་མཁས་པ་མང་པོས་སྐུ་ངལ་བསྐྱོན་ནས་ད་རིང་འདིར་གནང་བ་དེ་ས་བོན་གྲུང་པོ་ཅིག་གི་བཏབ་ཡོད་རེད་བསམ་འདུག་ད་དེ་ས་བོན་དེ་ལ་སྡེ་ཚན་ར་བ་གཉིས་ཕྱེ་ནས་སོ་ནམ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ་བསམ་འདུག་དང་པོ་དེ་ད་ལྟ་གོང་དུ་གསུང་བཤད་གནང་མཁན་མང་པོས་གསུངས་ཚར་བ་ཡིན་ཙང་ངས་བསྐྱར་ལྡབ་བྱེད་ཀྱི་མེད། རྩོམ་ཡིག་དང་བགྲོ་གླེང་གི་ཟིན་བྲིས་ཡོངས་སུ་རྫོགས་པ་དེ་ཆ་ཚང་གཅིག་གི་བསྐྱར་དུ་རྩོམ་པ་པོ་སོ་སོ་ལ་ཡ་ཞུ་དག་གནང་དགོས་ཡོད་ནི་རེད། ཟིན་བྲིས་བརྒྱབ་པ་དེ་ཚོ་ཡང་རྩོམ་པ་པོ་སོ་སོ་གཅིག་བཏང་ནས་བཟོ་བཅོས་རྒྱག་དགོས་ཡ་བྱས་ཏེ་བསྐྱོན་གནང་བྱས། དེའི་ཕྱག་དེབ་བསྐྱོན་གནང་ཡག་གི་ལས་འཆར་ཡོད་པ་དེ་ཞེ་དྲག་ཡག་པོ་རེད་ཤག་དེའི་ངོས་ནས་ཕན་ཐོགས་ཅིག་ཡོང་མདོག་ཡོང་ཡ་བཤད་མ་དགོས་པ་རེད། མི་རབས་ནས་མི་རབས་བརྒྱུད་དེ་ཁོ་ཡིག་ཐོག་ལ་གནས་པ་ཡིན་ཙང་། དེ་དང་ཆབས་ཅིག་ཏུ། མངོན་པ་ཡོངས་རྫོགས་ཀྱི་སྐོར་ལ་ཡ། མངོན་པའི་སྡེ་སྣོད་ཡོངས་སུ་རྫོགས་པའི་གནས་བབ་དེ་ད་ལྟ་ཁ་འཐོར་ནས་བསྡད་ཡོད་པ་དེ་རུག་རུག་བྱས་ནས་ད་ང་ཚོའི་བོད་ཀྱི་གཞུང་ཆེན་སློབ་གཉེར་གནང་མཁན་ཚོས་མངོན་པ་མཛོད་རྐྱང་པ་རབ་ཅིག་གི་གནང་གི་ཡོད་རེད། ད་བར་ལམ་གདན་ས་ཁག་ལ་རྒྱ་གཞུང་མང་པོ་གསར་འཇུག་གནང་འདུག་ག་དེ་ཚོ་ནང་ལ་མངོན་པ་གོང་མ་གསར་འཇུག་གནང་ཡོད་མེད་ངས་ཤེས་ཀྱི་མེད། ཕལ་ཆེར་གནང་ཡོད་པ་ཅིག་ངས་གོ་མ་སོང་། བྱམས་ཆོས་དེ་འདྲའི་མང་པོ་གསར་འཇུག་གནང་བཞག་མ་འདུག་ང་རང་ཚོ་བོད་པ་ཡོངས་རྫོགས་ཐེག་ཆེན་པ་ཡིན་པ་ཁས་འཆེ་གི་ཡོད་རེད། ཡིན་མིན་ད་མི་ཤེས་ཏེ། གང་བྱས་ང་ཚོ་ཐེག་ཆེན་པ་ཡིན་ཟེར་མཁན་མ་གཏོགས་ང་ཉན་ཐོས་སྡེ་པ་ཡིན་གསུང་མཁན་ཕལ་ཆེར་ང་ཚོ་བོད་པའི་ཆོས་པ་ནང་དྲི་བ་ཕྱིན་པ་ཡིན་ན་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་གུང་ཐང་གིས་གསུངས་པ་བདེན་པ་རེད་བ། འཕགས་ཡུལ་མཁས་རྣམས་གཟུར་གནས་པས། རང་ལུགས་སྟོབས་ཀྱིས་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ་རྙེད་ཀྱང་བློ་ཡིས་མ་ཆོད་པས། བོད་པ་ནང་ལ་སེམས་ཙམ་པ་ཡིན་རང་རྒྱུད་པ་ཡིན་ཟེར་མཁན་ཅིག་ཡོད་མ་རེད་པ། འདི་ན་ཐམས་ཅད་དབུ་མའི་ལམ་རྙེད་ཀྱང་བློ་ཡིས་མ་ཆོད་པས། གསུངས་པ་ནང་བཞིན་རེད། ང་ཚོ་གང་རུང་ཐེག་ཆེན་ཡིན་མི་སྲིད་པ་རེད། ཐེག་པ་ཆེན་པོའི་ཆེད་དུ་བྱ་བ་དེ་ཚོའི་ཆེད་དུ་མངོན་པ་གོང་མ་དེ། མངོན་པ་འོག་མར་འབྲེལ་བ་མེད་པ་གང་ཡང་མ་རེད་དེ། མངོན་པ་གོང་མ་དེ་འབྲེལ་བ་ཆེ་བ་ཞིག་བརྩི་དགོས་པ་རེད། འོ་ན་ལྷག་པར་དུ་ང་རང་ཚོ་བོད་ལ་བཞུགས་པའི་བཀའ་འགྱུར་བསྟན་འགྱུར་གཉིས་ཆ་གི་ནང་ན། གསུང་རབ་སྡེ་ཚན་ཕྱེ་བའི་སྐབས་ལ་ཡ། མངོན་པའི་སྡེ་སྣོད་དེ་ཟུར་དུ་བཏོན་ཡོད་མ་རེད། སྡེ་ཚན་དབྱེ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ད་སྤྱིར་བཏང་སངས་རྒྱས་རང་གི་ལུང་གི་ཆོས་སྡེ་ཚན་ཕྱེ་སྟངས་དེ་ལ། ཆོས་ཀྱི་ཕུང་པོ་84000། གསུང་རབ་ཡན་ལག་12། གསུང་རབ་ཡན་ལག་དགུ། ཡན་ལག་12་དང་ཡན་ལག་དགུ་དེ་ཚོ་ཚིག་དོན་གཉིས་ཀའི་ཆ་ནས་དབྱེ་བ་ཕྱེ་སྟངས་ཅིག་རེད། བརྗོད་བྱ་རྐྱང་པའི་ཆ་ནས་དབྱེ་བ་ཕྱེ་སྟངས་དེ་ལ་སྡེ་སྣོད་གསུམ། ཐེག་པའི་རིམ་པའི་དབང་བྱས་ནས་དབྱེ་བ་ཕྱེ་སྟངས་དེ་ལ་ཡ་སྡེ་སྣོད་གཉིས་བྱས་ནས། དེ་ཁོ་སྟོན་པ་ཞལ་བཞུགས་དུས་ནས་ཚིག་གིས་བདག་པོའི་ཚིགས་སུ་བཅད་ཟིན་པ་ཞིག་རེད། ད་མངོན་པ་ལ་ཡ་མ་མོ་ཞེས་པའི་མཚན་གྱིས་བརྗོད་ཡ་དང་མངོན་པ་ཞེས་པའི་མཚན་གྱིས་བརྗོད་ཡ། དེ་གཉིས་ཆ་ཡང་སངས་རྒྱས་བཞུགས་པའི་སྐབས་ནས་མཚན་བྱུང་ཟིན་པ་ཞིག་ཡིན་པ་དེ་གསལ་པོ་ད་ལུང་གི་ནང་ལ་རག་གི་རེད་བསམ་གྱི་འདུག་མཆིམས་མཛོད་ནང་ལ་དེ་ཟུར་ཙམ་ཡོང་ཡོད། དགེ་སློང་སྡེ་སྣོད་གསུམ་པ་ཟེར་ཡ་ཚོ། ཡིན་ནའི་ང་རང་ཚོའི་བོད་འགྱུར་གྱི་གསུང་རབ་ལ་ཡ། སྡེ་སྣོད་གསུམ་གྱི་དབྱེ་བ་མ་ཕྱེ་བ་བྱས་ནས་འདུལ་བ་བྱས། དེ་ནས་མངོན་པའི་ཚབ་ལ་ཡ། ཤེར་ཕྱིན་དང་ཕར་ཕྱིན་དང་དཀོན་བརྩེགས་དང་། དེ་འདྲ་བྱས་ནས་མི་དབྱེ་བ་ཕྱེ་ན། དེ་མདོ་སྡེ་ཟེར་ཡ་ཅིག་ཟུར་དུ་ཡོད་རྒྱུ་ཡོད་རེད་དེ། མདོ་སྡེའི་ཁོངས་སུ་ཡོད་པའི། མདོ་ཡོངས་སུ་རྫོགས་པ་དེ། མདོ་སྡེ་རྐྱང་པའི་ཁོངས་གཏོགས་ཡིན་འགྲོ། འདུག་སེ་མར་མཇལ་བའི་སྐབས་ལ་ཡ། ཤེར་ཕྱིན་གྱི་མདོ་ཡིན་པ་དེ་འདྲ་མང་པོ་ཡང་མདོ་སྡེའི་ཁོངས་སུ་ཡོད་རེད། དཔེར་ན་ང་རས་དངོས་སུ་དྲན་པ་གསལ་པོ་ཡོང་ཡ་ཅིག་འདི་ཡ། དྲི་མ་མེད་པ་གྲགས་པས་ཞུས་པའི་མདོ་ལྟ་བུ་ཡིན་ན། ཤེར་ཕྱིན་གྱི་མདོ་རང་རེད་ཅིག་རེད། དེ་ཡང་ང་ཚོས་སྡེ་ཚན་ཕྱེ་བའི་སྐབས་ལ་ཡ། མདོ་སྡེའི་ནང་ལ་བཞག་གནང་ཡོད་རེད། དེ་ཚོ་ག་འདྲས་ཡིན་འགྲོ། ད་ནང་བཞིན་མངོན་པ་ཀུན་ལས་བཏུས་པ་ལྟ་བུ་ཡིན་ན། ཚིག་ཁོ་རང་མངོན་པ་རང་གི་ཞལ་བྱང་ཡོད་རེད་དེ། སྡེ་ཚན་ཕྱེ་བའི་སྐབས་ལ་ཡ་སེམས་ཙམ་ནང་ལ་བཞག་ཡོད་རེད། དེ་སེམས་ཙམ་པའི་བསྟན་བཅོས་ཅིག་ཡིན་འགྲོ་མིན་འགྲོ་དེ་ད་ཞིབ་འཇུག་བྱེད་དགོས་ཡ་ཅིག་རེད། མངོན་པའི་མ་རྩའི་ད་གཞུང་ར་བ་དེ། བྱེ་བྲག་སྨྲ་བའི་འདོད་ཡག་གི་མངོན་པ་སྡེ་བདུན་ཟེར་ཡ་དེ་རེད། མངོན་པ་སྡེ་བདུན་ད་ལེགས་སྦྱར་སྐད་ལ་མ་བཞུགས་པ་རེད། པཱ་ལི་ནང་ནི་ཐོག་མ་ནས་ཡོད་ས་མ་རེད། པཱ་ལི་ཁོ་རང་ཚོའི་མངོན་པ་སྡེ་བདུན་ཡང་ལོགས་སུ་ཡོད་རེད། རྒྱ་སྐད་ནང་ལ་ཡེ་ཤེས་འཇུག་པ་ལས་གཞན་པའི་སྡེ་དྲུག་པོ་དེ་བསྒྱུར་ཡོད་རེད། ངས་དཔེ་ཆ་དེ་འདྲའི་ནང་མཐོང་སོང་། རྒྱ་སྐད་མ་ཤེས་པ་ཡིན་ཙང་དངོས་སུ་ཤེས་ཀྱི་མེད། བྱས་ཙང་མ་འོངས་པ་ལ་མཐོ་རིམ་སློབ་གྲྭ་འདིའི་ནང་ལ་ད་ལྟ་དགོངས་འཆར་གནང་མཁན་གཅིག་གིས་ཕྱག་དཔེ་གཟིགས་པའི་སྐབས་ལ་ཡ་མང་པོ་རུག་རུག་བྱས་ནས་གཟིགས་ན་ཡག་པོ་འདུག་གསུང་ཡ་དེ་དངོས་ཡོད་ཀྱི་གནས་སྟངས་རེད། དེ་དེང་རབས་ཀྱི་ཉམས་ཞིབ་བྱེད་ཚུལ་གྱི་ལམ་སྲོལ་དང་མཐུན་པ་རེད་ཅིག་རེད། གལ་སྲིད་དེ་རིང་སང་ཉིན་དེང་རབས་ལ་དགའ་གི་ཡོད་པ་ཡིན་ན། ལོ་གཞོན་པ་ཕལ་ཆེ་བ་དེང་རབས་རྩ་ཆེན་པོ་བརྩི་གི་ཡོད་ཤག་རེད་བསམ་གྱི་འདུག་ཁྱེད་རང་ཚོ་ད་ལྟའི་དུས་ཚོད་དེ་དེང་རབས་གོང་མ། Post-modern civilization། ད་civilization་ཟེར་ཡ་དེ་ངས་ད་ག་ཚོད་ལབ་པ་རེད་མ་གཏོགས་ང་ནམ་རྒྱུན་civilization་ཟེར་ཡ་དེ་ལབ་གི་མེད། Civilized་ཡིན་ན། Uncivilized་ཡིན་ན་དེ་དཔྱད་པ་བྱེད་དགོས་ཡ་ཅིག་རེད་གཞི་ནས། གང་ལྟར་Post-modern་གི་དུས་ཚོད་ལ་བསྡད་མཁན་ཡིན་ཙང་། Modernity་ནས་དེང་རབས་ཀྱི་ལམ་སྲོལ་ཚོའི་ནང་ནས་ལེགས་ཆ་དང་ཅིག་གི་ཕན་ཐོགས་ཡོད་པ་དེ་འདྲས་ང་ཚོ་ལེན་མི་ཆོག་གི་མ་རེད་པ། བྱས་ཙང་མི་མང་ཅིག་གི་སྡེ་ཚན་ཅིག་གི་ནང་ནས་ པཱ་ལིའི་སྐད་ལ་ཞུས་པའི་མངོན་པ་སྡེ་བདུན། ད་མངོན་པ་སྡེ་བདུན་གྱི་ཆ་ཤས་དེ་མ་རེད་དེ། པཱ་ལིའི་མངོན་པའི་ནང་ན་ཨ་བྷི་དྷརྨ་ཏི་སང་གྷོ། ད་མངོན་པ་བསྡུས་པ་ཟེར་གྱི་ཡོད་རེད་དེ། སྔས་མ་རྒན་སེམས་དཔའ་བདུད་བཞག་མཁན་དེ་བསྒྱུར་ཡོང་ཡོད། ཕལ་ཆེར་ནས་པར་བརྒྱབ་ཡོད་རེད་བསམ་གྱི་འདུག་གསལ་པོ་ཅིག་དྲན་གྱི་མི་འདུག་སྟེ། ད་དེ་ལས་གཞན་པའི་དེ་ལས་རྒྱས་པ་བྱས་པ་ཡིན་ན། རྣམ་པར་དག་པའི་ལམ་བི་ཤུ་དྷི་མཱརྒ། ད་དེ་མངོན་པའི་བསྟན་བཅོས་གྲགས་ཆེ་བ་ཅིག་རེད་པཱ་ལིའི་ནང་གི། དེ་ནས་རྒྱལ་པོ་མི་ལེན་དའི་དྲི་བ། མི་ལེན་དའི་པར་ཤིན། དེ་ཡང་མངོན་པ་དང་འབྲེལ་བ་ཆེན་པོ་ཡོད་པ་ཅིག་རེད། ཨ་ནི་ཁོ་རང་ཚོ་ཡོད་པའི་མངོན་པ་སྡེ་བདུན་བྱས། རྒྱ་སྐད་ལ་ཡོད་པའི་མངོན་པ་སྡེ་དྲུག་བྱས། དེ་བྱས་ཏེ་བོད་སྐད་ལ་ཅིག་བསྒྱུར། དེ་ནས་བོད་སྐད་དུ་བཞུགས་པའི་མདོ་དང་བསྟན་བཅོས་ཚང་མའི་ནང་ལ། ཡང་བསྐྱར་བསྐྱར་ཞིབ་བྱས་ནས་མངོན་པའི་སྡེ་སྣོད་ཀྱི་ནང་ལ་དམིགས་ཀྱིས་བཀར་ནས་བཞག་ཆོག་ཡག་གི་མདོ་ག་ཚོད་འདུག་མངོན་པའི་སྡེ་སྣོད་ཀྱི་ནང་ལ་དམིགས་ཀྱིས་བཀར་ནས་བཞག་ཆོག་ཡག་གི་བསྟན་བཅོས་ག་ཚོད་འདུག་དེ་རྗེས་དེའི་དབྱེ་བ་ཕྱེ་ན། ད་དེ་རྗེས་དེའི་དབྱེ་བ་ཕྱེ་ཚར་དུས་ག་ལ། དཔེར་ན་ང་རང་ཚོ་བོད་སྐད་ནང་ལ་ཡོད་པ་དེ་ནང་ལ་ཡ། གདགས་པའི་བསྟན་བཅོས་ཀྱི་ཆ་ཤས་མིན་འགྲོ་བསམ་པའི། ཕྱག་དཔེ་གསུམ་ད་ཁ་སང་ངས་ཞུས་ཡོད་བསམ་སོང་། ཡོད་རེད། འཇིག་རྟེན་གདགས་པ་དང་ལས་གདགས་པ་དང་རྒྱུ་གདགས་པ་ཟེར་གྱི། ད་འཇིག་རྟེན་བཞག་པ་ཟེར་དེ་ནོར་ཡིན་གྱི་རེད། དེ་སོང་ཙང་ལ། དཀར་ཆག་གི་ནང་ལ། སྡེ་ཚན་གྱི་ནང་ལ་བསྟན་འགྱུར་ནང་ལ་བཞག་ཡོད་རེད། དཀར་ཆག་གི་ནང་ལ་མོའུ་འགལ་གྱི་བུས་བརྩམས་པ་ཡིན་ཟེར་ལ་ཡོད་རེད། ཡིན་ནའི་དཔེ་ཆ་ཁོ་རང་ཀློག་པའི་སྐབས་ལ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། གཉིས་མཉན་ཡོད་དང་གཅིག་རྒྱལ་པོའི་ཁབ། དེ་ནས་ཁ་ཤས་ཡར་ཞུས་པ་དང་ཁ་ཤས་མཐུན་པ་ཡར་ཞུ་མཁན་མེད་པ་མར་གསུངས་པ། མཉན་ཡོད་ལ་གསུངས་པའི་མདོ་གཅིག་དེ་ཕལ་ཆེར་ལས་བཞག་པ་ཡིན་པ་ཡོད། དེ་ནང་ལ་གསུངས་པའི་ས་དེ་མཉན་ཡོད་ལ་ཡིན་པ་ཡིན་ན་ཡང་ནང་གི་དོན་མང་པོ་ཅིག་གིས་རྒྱལ་པོའི་ཁབ་ལ་བཅོམ་ལྡན་འདས་བསོད་སྙོམས་ལ་གཤེགས་པའི་སྐབས་ལ་ཡ། གཅེར་བུ་པ་ཅིག་དང་། གོས་མེད་པ་ཅིག་དང་། དྲི་བ་དྲིས་ལན་གནང་བ་དེ་རིང་པོ་ཅིག་འདུག་དེ་བྱས་དུས་ད་སྤྱིར་བཏང་གང་དུ་ཆོས་གསུངས་པ་དེའི་ནང་ལ་མ་གཏོགས་གཞན་པ་དེ་ཚོ་མི་ཡོང་བ་ཅིག་རེད། དེ་བྱས་དུས་མདོ་རང་ངོ་མ་ཡིན་འགྲོ་མིན་འགྲོ་དོགས་པ་ཟ་ཡག་གི་རྒྱུ་མཚན་གཞན་པ་ཡང་སླེབས་སྲིད་པ་རེད་བསམ་འདུག་དེ་གསུམ་དེ་ལས་གཞན་པའི་ད་མངོན་པ་གོང་མའི་རྒྱ་འགྲེལ་གཉིས་མ་གཏོགས་ཕལ་ཆེར་ཡོད་ས་མེད། འོ་འདི་ཚོ་གང་ག་དེབ་ཅིག་ལ་བསྡོམས་བྱས། གང་ལྟར་བོད་བརྒྱུད་ནང་བསྟན་གྱི་ད་ལྟ་ཕན་ཆད་ལ་སློབ་སྦྱོང་བྱེད་བསྡད་ཡག་གི་དམ་པའི་ཆོས་མངོན་པ་ཟེར་ཡ་དེ་ལུང་གི་ཆ་ནས་ག་རེ་ག་རེ་འདུག་གང་ག་རུག་རུག་ཡོད་ཡ་ཅིག་དང་། ཨ་ནི་དེ་བཤད་སྟངས་ཀྱི་ཆ་ནས་སྡེ་ཚན་རེ་རེ་བཞིན་དུ། དཔེར་ན་མངོན་པ་གོང་མའི་བརྗོད་བྱ་འདི་ལྔ་པོ་དང་མངོན་པ་འོག་མའི་བརྗོད་བྱ་འདི་འདྲ་པོ་འདྲ་པོ་རེད། མངོན་པ་གོང་མའི་ནང་ལོགས་ལ་མང་ཆེ་བ་ཕུང་པོ་དང་ཁམས་ལ་སོགས་པ་དེ་ཚོའི་རྣམ་གཞག་བསྟན་པ་ཞེ་དྲག་ཅིག་རེད། སྤྱིར་བཏང་། ཐེག་པ་ཆེན་པོའི་དབང་དུ་བྱས་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། ཐེག་པ་དམན་པའི་དབང་དུ་བྱས་པ་ཡིན་ན་ཡང་དྲི་མ་མེད་པའི་ཤེས་རབ། ད་དེ་བྱས་ཏེ་དོན་དམ་པའི་ཆོས་མངོན་པ་དེ་གང་ག་ལ་ཡོངས་གྲགས་རེད་ཅེས་རེད། གཅིག་གྱུར་རེད། ཡིན་ནའི་དེ་ཡི་རྣམ་གཞག་བཤད་པའི་སྐབས་ལ་ཡ། ཕུང་པོ་དང་ཁམས་ལ་སོགས་པ། ཀུན་རྫོབ་ཀྱི་གཞིའི་ཆོས་དེ་བྱས་ཏེ་མང་ཆེ་བ་ཅིག་གསུང་དགོས་ཡ་དེ། ད་ལྟ་དེ་རིགས་བདག་གིས་གསུངས་པ་ནང་བཞིན་རེད། ཁོ་རང་ནི་དགོས་པ་དང་འབྲེལ་བ་མང་པོ་ཅིག་ཡོད་བསྡད་པ་ཅིག་རེད་པ། དེ་དང་ཆབས་ཅིག་ཏུ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྔར་མེད་པའི་གསར་གཏོད་ཀྱི་ལེགས་བཤད་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ནང་པའི་གཞུང་ལུགས་དེ་སྡེ་ཚན་རབ་ཕྱེ་བ་ཡིན་ན། ཆོས་དང་ལྟ་གྲུབ་དང་ཚན་རིག་གསུམ་ལ་དབྱེ་ཆོག་གི་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་འདུལ་བ་དང་མདོ་སྡེ་ནས་བཤད་པའི་ཚུལ་ཁྲིམས་དང་སེམས་ཀྱི་བསླབ་པ་དེ་གཙོ་ཆེ་བ་ཆོས་དང་འབྲེལ་བ་ཡོད་པ་ཞིག་རེད། སེམས་ཀྱི་བསླབ་པ་དེ་ཆོས་དང་མ་འབྲེལ་བ་བྱས་ནས་བཤད་པ་ཡིན་ནའི། དཔེར་ན་དེ་རིང་སང་ཉིན་གོ་ཨེན་ཀ་གི་སྣང་ཚུལ་ནང་བཞིན་བྱས་པ་ཡིན་ན། ལྷག་མཐོང་དེ་ཆོས་ལུགས་དང་མ་བསྟུན་པ་བྱས་ནས་དགོངས་ཚུལ་ཅིག་གསུང་གི་ཡོད་རེད་པ། སེ་ཀུ་ལར། བྱས་ཙང་གོ་ཨེན་ཀ་གིས་རྗེས་མ་ལྷག་མཐོང་ཉི་མ་10་ལ་ སྒོམ་སྒྲུབ་ཁྲིད་པའི་གནང་པའི་སྐབས་ལ་ཡ་སངས་རྒྱས་ཀྱི་སྐུ་དང་དེ་ཚོ་བཞག་མ་དགོས་པ་བྱས། དཀོན་མཆོག་རྗེས་དྲན་ལ་སོགས་པ་དེ་འདྲའི་གསུང་མ་དགོས་པ་བྱས། དེ་འདྲའི་ཆོས་ལུགས་དང་མ་བསྟུན་པ་རང་ཅིག་གནང་སོང་ང་། དེ་ཚོ་ར་བྱས་ནས། གང་ལྟར། མངོན་པའི་སྡེ་སྣོད་ཀྱི་ནང་ལ་བཤད་པའི་བརྗོད་བྱ་དེ་བྱས་ཏེ། དེང་རབས་ཀྱི་ཚན་རིག་དང་འབྲེལ་བ་ཆེ་ཤོས་དང་ཐག་ཉེ་ཤོས་ཆགས་བསྡད་ཡོད་རེད། བྱས་ཙང་ནང་པའི་གཞུང་ལ་ཡ་ལྟ་གྲུབ་དང་། ཆོས་དང་། ཚན་རིག་གསུམ་དུ་དབྱེ་བ་ཕྱེ་བ་ཡིན་ན། མངོན་པའི་སྡེ་སྣོད་ཀྱི་ནང་ནས་བཤད་པའི་དོན་དེ་ཚོ་མང་ཆེ་བ་ཞིག་ཚན་རིག་དང་འབྲེལ་བ་ཆེ་བ་དང་། ལྷག་པར་དུ་གཟུགས་ཅན་གྱི་དངོས་པོ་དང་གཟུགས་ཅན་གྱི་དངོས་པོ་གྲུབ་པའི་ཚུལ། རང་བྱུང་གི་འབྱུང་བ། རྡུལ་ཕྲན་གྱི་རྣམ་གཞག་དེ་ཚང་མ་ལ་དེང་རབས་ཀྱི་ཚན་རིག་དང་དེ་གཅིག་པ་རེད། ག་རེ་ཟ། འབྲེལ་བ་ཡོད་པ་དེ་ཤུགས་ཆེ་བ་ཆགས་དགོས་པ་རེད། ལྷག་པར་དུ་ཡང་ད་ལྟ་རིགས་བདག་མཆོག་གིས་བག་ཆགས་དང་དེ་ཚོའི་སྐོར་ལ་སྟོང་ལྡན་ལ་ལྕི་བའི་དོགས་པ་མང་པོ་ཅིག་གིས་གསུངས་སོང་། བྱས་ཙང་བག་ཆགས་ཟེར་ཡ་དེ་ང་ཚོ་བཙལ་ག་ཕྱིན་པ་ཡིན་ན། ནུས་པ་ནང་ནས་མ་གཏོགས་རྙེད་ཀྱི་མ་རེད། ནུས་པ་ཟེར་ཡ་དེ་དེང་རབས་ཀྱི་ནང་བཤད་པའི་ཚན་རབས་ནང་བཤད་པ་ཡིན་ན་ཨེ་ནར་ཇི་ཟེར་ཡ་དེ་རེད། ཨེ་ནར་ཇི་དང་མུ་ཝིང་ཕོར་སི་དང་། དེ་འདྲའི་གི་རིགས་མང་པོ་ཅིག་གིས་ང་ཚོའི་སེམས་ཁམས་རིག་པའི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་སླེབས་བསྡད་དེ་རང་བཞིན་གྱི་རེད། དེ་རིང་སང་ཉིན་མི་ཚོ་ལ་ཡ་གནས་སྐབས་ཀྱི་དཀའ་ངལ་སེལ་ཡ་མང་པོ་ཅིག་ལ་ཡང་སེམས་ཁམས་རིག་པའི་རྣམ་གཞག་ལ་བརྟེན་པ་ཅིག་རེད། ཅི་ཡིན་ཙང་སེམས་ཁམས་རིག་པའི་རྣམ་གཞག་མང་ཆེ་བ་ཅིག་ཚན་རིག་དང་འབྲེལ་བ་རེད་ལ། ལྷག་པར་དུ་དེ་དང་འབྲེལ་བ་རེད། ག་རེ་ཟེར་དགོས་རེད། མངོན་པ་དང་། མངོན་པ་གོང་འོག་དང་འབྲེལ་བ་ཆེ་བ་ཡོད་པ་ཅིག་རེད། དེ་ཡིན་དུས་ག་ལ་མངོན་པ་གོང་འོག་གི་ཉམས་ཞིབ་མཐར་ཕྱིན་པ་བྱུང་པ་ཡིན་ན། ཏན་ཏན་༸གོང་ས་མཆོག་གིས་དབུ་འཛུགས་གནང་པའི་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་བར་གྱི་ད་བགྲོ་གླེང་བློ་རྟོགས་སྤེལ་རེས་རྒྱུན་རིང་པོ་ཕྱིན་པ་རེད། ལོ་30་རང་ཕྱིན་པ་རེད། དེ་ལས་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་དེ་རིང་སང་ཉིན་རྩོད་གཞི་ཆེ་བ་ཅིག་གི་འཇིག་རྟེན་གྱི་ཆགས་ཚུལ་དེ་རེད། མངོན་པ་གོང་འོག་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་དང་། ད་ག་ནང་བཞིན་དུས་འཁོར་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་དང་། དྲན་པ་ཉེར་བཞག་ལ་སོགས་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་དེ་ཚོ་ནང་པ་རང་གི་གཞུང་ལུགས་ནང་ལོགས་ལས་ཕན་ཚུན་མི་མཐུན་པ་ཅི་རིགས་ཅིག་ཡོད་རེད། ཡིན་ནའི་ནང་པའི་གཞུང་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་དེ་བཤད་དེ། དེང་རབས་ཚན་རིག་པས་བཤད་པ་དང་མི་མཐུན་པ་ཡིན་ཙང་། ནང་པའི་གཞུང་འཛིན་མཁན་མང་པོ་ཅིག་གིས་དེ་འཚེར་སྣང་རབ་ཅིག་གནང་གི་འདུག་ཨང་། ང་ཚོ་མངོན་སུམ་ལ་སྙོན་གྱི་ཡོད་པའི་བཟོ་འདྲ་ཅིག་ང་ཚོ་མངོན་སུམ་ལ་སྙོན་གྱི་ཡོད་མ་རེད། ད་ལྟའི་འཇིག་རྟེན་གྱི་ཆགས་ཚུལ་དེ་བདེན་པ་མ་རེད་ཟེར་ནམ་ཡང་ལབ་ཀྱི་ཡོད་མ་རེད། ཡིན་ནའི་འཇིག་རྟེན་གྱི་ཆགས་ཚུལ་རྣམ་གྲངས་གཅིག་མ་གཏོགས་མེད་པ་དེ་ང་ཚོས་འདོད་ཀྱི་མ་རེད་པ། འཇིག་རྟེན་ས་ཡི་གོ་ལ་དེ་འགྲོ་གི་ཡོད་མ་རེད། ག་རེ་ཟེར། ས་ཡི་གོ་ལ་དེ་སྐོར་རྒྱག་གི་ཡོད་རེད། རིལ་རིལ་རེད་ཟེར་ནས་ལབ་མཁན་དེ་དེང་རབས་དང་ནུབ་ཕྱོགས་པ་མ་རེད་ད། དེ་དང་པོ་ལབ་མཁན་དེ་ནང་པའི་མཁས་པ་ཞིག་རེད། ཨ་ཡ་བྷཊ་གིས་བརྩམས་པའི་བསྟན་བཅོས་བྷ་ཊི་ཡ་གི་ནང་ལ་ཐོག་མ་དེ་བྱུང་བ་རེད། དེ་ནཱ་ལེནྡྲ་གི་མཁས་པ་ཞིག་རེད། ཡིན་ནའི་དེ་རིང་སང་ཉིན་ཨ་ཡ་བྷཊ་གི་སྐུ་འདྲ་དེ་བྱས་ཏེ་བྲམ་ཟེ་གཙུག་ཕུད་ཅན་ཅིག་བཟོ་གི་འདུག་བ། དེ་ཁོ་རང་ཚོས་རྟོག་བཏགས་ཀྱིས་བཟོས་པ་རེད་མ་གཏོགས་ཨ་ཡ་བྷཊ་ནང་པའི་མཁས་པ་རེད། ནང་པའི་མཁས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ཡ་བྷ་ཊི་ཡ་ལ་ཡ་དགག་པ་རྒྱག་མཁན་དེ་ཚོས་ཕྱོགས་སྔ་བཀོད་པའི་སྐབས་ལ། བྷ་ཊི་མགོ་རིལ། དགེ་སྦྱོང་མགོ་རིལ་དང་མགོ་རིལ་ཟེར་ཡ་དེ་ཕྱི་རོལ་པའི་ནང་པ་ལ་ཡ་ནང་པའི་དགེ་སློང་ཚོ་ལ་ཚིག་སྡུག་ཅག་ཅིག་ལབ་ཡག་གི་ཅིག་རེད་པ། ཨ་ཅེ་དེ་འདྲ་ལབ་ཡག་ཁོང་གིས་དང་པོ་འཇིག་རྟེན་རིལ་རིལ་ཡིན་པ་གསུངས་པ་རེད། ལར་ནས་འཇིག་རྟེན་རིལ་རིལ་ཡིན་པ་དེ་ཕྱི་ནང་ཚང་མས་ས་ཡི་གོ་ལ་རིལ་རིལ་ཡིན་པ་དང་རླུང་གི་གོ་ལ་ཡི་རིལ་རིལ་ཡིན་པ་དེ་ཕྱི་ནང་ཚང་མས་འདོད་ཡག་ཅིག་རེད། ང་ཚོའི་གཞུང་ཚང་མའི་ནང་ལ་ཁ་གོལ། བྷུ་གོལ། ས་ཡི་གོ་ལ། ནམ་མཁའི་གོ་ལ། རླུང་གི་གོ་ལ། གོ་ལ་ཞེས་པ་དེ་རྒྱ་གར་གྱི་སྐད་ཟུར་ཆག་སོང་བ་རེད། གོལ་ཟེར་ཡ་དེ་ང་ཚོ་ལོགས་ཀ་ལོགས་ཀ་ལབ་ཀྱི་ཡིན་ཙང་གོ་ལ་ཟེར་ལབ་དགོས་རེད་པ། དེ་ཐོག་མ་མིང་བཏགས་དུས་ནས་མགོ་བོ་ཡིན་པ་དེ་བཤད་མི་དགོས་རེད། ཡིན་ན་ཡང་མངོན་པ་ནས་བཤད་པ་དང་དུས་འཁོར་ནས་བཤད་པ་བྱས་ཏེ་མཐའ་གཅིག་ཏུ་སྐྱབས་རྫུན་རེད་པས་ཟེར་ན། དེ་འདྲའི་གི་འཇིག་རྟེན་མཐོང་མཁན་ཡོད་པ་དེ་བཤད་མི་དགོས་རེད། མཛོད་ནང་ཐོག་མ་གསུངས་དུས་ཀ་ལས་ལས་འཇིག་རྟེན་སྣ་ཚོགས་ཀྱིས། སྣ་ཚོགས་ཞེས་པའི་ཚིག་སྦྱར་དགོས་ཡ་དེ་ག་རེ་བྱས་པ་རེད། གཅིག་རང་ཡིན་ན་སྣ་ཚོགས་ཟེར་ལབ་དགོས་ཡ་གལ་ཡོད་མ་རེད་བ། ཟླ་བ་གྲགས་པས་ད་དུང་དེ་ལ་ཤུགས་བསྐྱོན་ནས། སེམས་ཉིད་ཀྱིས་ནི་སེམས་ལྡན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོས། སྣ་ཚོགས་ཙམ་དུ་མ་ཟད་པ་བྱས་སྣ་ཚོགས་དེ་ལས་ཤིན་ཏུ་སྣ་ཚོགས་དགོས། སྣ་ཚོགས་ཆེན་པོ་འདྲ་མི་འདྲ་མང་པོ་ཅིག་ད་ལྟ་ང་ཚོས་མངོན་པ་ནས་བཤད་པ་དང་དུས་འཁོར་ནས་བཤད་པ་དང་། གཞུང་གཞན་པ་ནས་བཤད་པ། གདོང་བཞི་ལ་སོགས་པ་ནས་བཤད་པ་དང་དེ་ཚོ་དེ་ནས་དེང་རབས་ཀྱི་བཤད་པ་དེ་ཚོ་ཚང་མ་ལོ་མི་འདྲ་བ་ཅི་རིགས་ཅིག་ཡོད་པ་དང་། ལར་ནས་འཇིག་རྟེན་ཞེས་པའི་ཐ་སྙད་དེ་ཡོང་བའི་སྐབས་ལ་ཡང་སྣ་ཚོགས་ཟེར་ཡ་དེ་ཡོད་པ་རེད་བ། བི་ཤྭ། བི་ཤྭ་ཟེར་ཡ་དེ་བི་བི་ཏ་མང་པོ་ཡོད་པ་དེ་ལ་ཡ་བི་ཤྭ་ཟེར་བ་རེད་བ། ཡུ་ནི་ཝར་སི་ཟེར་ཡ་དེ་ད་ག་རང་རེད། ནུབ་ཕྱོགས་པའི་སྐད་ཀྱི་ནང་ལོགས་ལ། ཝ་རའི་ཊི་དེ་བྱས་དེ་ཡུ་ནི་ཊི་ནང་སླེབས་དུས་སྐབས་ལ་ཡུ་ནི་ཝར་སི་ཆགས་ཀྱི་ཡོད་རེད་བ། བྱས་ཙང་ཝ་རའི་ཊི་ཅིག་མེད་པ་ཡིན་ན་སྣ་ཚོགས་ཅིག་མེད་པ་ཡིན་ན་གང་ག་གཅིག་གྱུར་ཡིན་པ་ཡིན་ན། ཨ་ནི་ཁོ་དེའི་ཚིག་དེ་སླེབས་དགོས་ཡ་མི་འདུག་བ། གང་ལྟར། ས་ཡི་གོ་ལ་སྐོར་ར་རྒྱག་གི་ཡོད་པ་ཡིན་ནའི་རེད། ཉི་མ་ཟླ་བའི་སྐོར་ར་རྒྱག་གི་ཡོད་པ་ཡིན་ནའི་རེད། རྩིས་ཀྱི་ཐོག་ལ་ལྟ་དུས་སྐབས་ལ་རྩིས་དེ་ནོར་འཁྲུལ་ཆུང་ཤོས་ཅིག་ཡིན་ཟེར་ནས་དེང་རབས་པས་བཤད་ཀྱི་ཡོད་རེད་པ། གཉིས་དང་གཉིས་བསྡོམས་ན་བཞི་ཆགས་ཀྱི་རེད་མ་གཏོགས་དེ་ལས་ལོགས་སུ་འགྲོ་ཡ་ཡོད་མ་རེད་ཟེར་ཡ་རེད། མ་གཞི་ན་གཉིས་དང་གཉིས་བསྡོམས་ན་བཞི་ཆགས་ཀྱི་ཡོད་འགྲོ། 22་ཆགས་ཀྱི་ཡོད་འགྲོ། དེ་ལྟ་ཡག་ཅིག་རེད་བ། ཡིན་ནའི་ནམ་རྒྱུན་བཤད་སྟངས་དེ་ལ་ཡ་གཉིས་དང་གཉིས་བསྡོམས་ན་བཞི་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་རྩིས་རྒྱབ་པའི་སྐབས་ལ་ཡ་ས་ཡི་གོ་ལ་སྒོར་སྒོར་འདོད་མཁན་དེ་ཚོ་གིས་ལོ་འཁོར་ཟླ་བ་12་དང་གཟའ་བགོས་ཡོད། གཟའ་བདུན་གྱི་མཇུག་རིང་དང་དེ་ཚོ་གང་ག་ལོ། ཏག་ཏག་ཉི་མ་གཟའ་འཛིན་ག་དུས་ཡོང་གི་རེད། ཟླ་བ་གཟའ་འཛིན་ག་དུས་ཡོང་གི་རེད། ས་རྩིས་ནང་ཏག་ཏག་ར་འཕྲོད་ཀྱི་འདུག་ཨང་། ལས་ལས་འདོད་མཁན་དེ་ཚོ་གིས་རྩིས་རྒྱག་དུས་ག་དེ་ར་འཕྲོད་པ་གཅིག་རྐྱང་རེད། རྩིས་ཀྱི་ཐོག་ནས་གང་ག་ལོ་གཅིག་པ་རེད། ད་མ་གཞི་དེ་འཕྲོས་བཤད་རབ་ཅིག་རེད། གང་ལྟར་ང་ཚོས་འཇིག་རྟེན་སྣ་ཚོགས་ཡོད་པ་དེ་མངོན་སུམ་ལ་སྙོན་གྱི་ཡོད་པ་དང་། ཅིག་ངོ་གནོང་དགོས་ཡ་རབ་ཅིག་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་ཁོ་རང་ཚོས་མཐོང་བསྡད་པ་དེ་ང་ཚོས་མཐོང་གི་ཡོད་རེད། དེ་ང་ཚོས་དེ་མཐོང་གི་མི་འདུག་ཟེར་ལབ་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་། ཅི་བྱ་འདི་བྱ་སོ་སོའི་མཐོང་སྣང་ལ་གྲུབ་པའི་འཇིག་རྟེན་དེ་འདྲ་ཅིག་མེད་པ་དེ་ང་ཚོས་ཁས་ལེན་དགོས་ཡ་གང་ཡང་ཡོད་མ་རེད། མ་འོངས་པ་ལ་ཡ་གཅིག་བྱས་ན། ང་ཚོས་བཤད་པ་ནང་བཞིན་གྱི་འཇིག་རྟེན་དེ་འདྲའི་ཡང་མཐུན་པ་དེ་འདྲའི་ཡོང་མ་སྲིད་པ་གང་ཡང་མ་རེད། ཟླ་བའི་དཀྱིལ་འཁོར་ནང་ཉམས་ཞིབ་བྱེད་མཁན་ཚོ་དེ་གིས་གནས་ཚུལ་མང་པོ་ཞེ་པོ་ཅིག་ཁོ་ཚོ་ཡར་གྱི་མཐོང་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟ་གསང་བ་བྱས་ནས་ཕྱིར་བསྒྲགས་བྱེད་ཀྱི་མི་འདུག་ཨ། ད་གསང་བ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཞེ་ན། དེ་ནང་ལ་དེང་རབས་ཚན་རིག་པས་བཤད་པ་དང་ཆ་མཐུན་མིན་པའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པའི་རྟགས་མཚན་རབ་ཅིག་རེད་པ། ང་ཚོ་འདི་ནས་ལྷུག་ལྷུག་ཡིན་པ་ཅིག་ཚེ་དང་ལྡན་པ་བསམ་གཏན་ཟེར་མཁན་གྱི་འབྲུག་པ་ཅིག་ཡོད་རེད། དེ་ལ་ཡང་ངས་བྷ་ཊི་ཡ་བསྒྱུར་ཟེར་ལབ་པ་རེད། དེ་བྷ་ཊི་ཡ་བསྒྱུར་ཡག་དེ་བྱུང་མི་འདུག་ཡིན་ན་ཡང་རྣམ་གསལ་གསང་དབང་ཞེས་པའི་དེབ་ཅིག་བྲིས་ཡོད་རེད། དེ་ཤ་ཡག་པོ་བྲིས་ཤག་དེ་ནང་ལ་ནང་པའི་བསྟན་བཅོས་དང་གཞུང་ཁག་ནས་བཤད་པའི་མདོ་དང་བསྟན་བཅོས་ཁག་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་དང་དེང་རབས་ཀྱི་འཇིག་རྟེན་ཆགས་ཚུལ་དང་དེ་ཚོ་དཔྱད་གཞི་གསུངས་པ་ཡིན་ན། དེས་འཇིག་རྟེན་གྱི་བཀོད་པའི་རྣམ་གཞག་དེ་ཡང་གང་ལྟར་འཇིག་རྟེན་གྱི་བཀོད་པའི་རྣམ་གཞག་མཐར་ཐུག་ན་ལས་ལ་ཐུག་གི་ཡོད་པ་དང་། ལས་ཀྱི་དབང་གིས་གྲུབ་པའི་གཟུགས་ཅན་གྱི་དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་རང་བཞིན་གྱི་འབྱུང་བ་བཞི་དང་ལྔ་ལས་གྲུབ་དགོས་ཡོད་པ་དེ། འཇིག་རྟེན་ཡོངས་གྲགས་ཀྱི་འདོད་ཚུལ་ཅིག་རེད་པ། ད་དེའི་གནས་ཚུལ་བཅས་དེ་མངོན་པའི་ནང་ནས་བཤད་པའི་དོན་དེ་བཅས་དེ་ཞིབ་ཚགས་པོ་བྱས་ང་ཚོས་སྡོམ་ཅིག་བརྒྱབ་ནས། མངོན་པའི་མི་འདྲ་བ་སྣ་ཚོགས་ཡོད་པ་དེ་གང་ལ་སྡོམ་ཅིག་བརྒྱབ་ནས་ཕྱོགས་གཅིག་ལ་ཡ་རུག་རུག་རབ་བཟོས་ཐུབ་པ་ཡིན་ན། ཀུན་ལས་བཏུས་པ་ཆེན་པོ་རབ་ཅིག་བཟོས་ཐུབ་པ་ཡིན་ན། དངོས་གནས་ཕན་ཐོགས་ཡོང་གི་རེད་བསམ་འདུག་ད་བཟོས་ཐུབ་ཀྱི་རེད་ཟེར་ངས་ཞུ་ཐུབ་ཡ་ཡོད་མ་རེད། མཐུན་རྐྱེན་དང་། སྤྱི་བཏང་ད་དཔལ་འབྱོར་གྱི་མཐུན་རྐྱེན་འགྲིག་གི་ཡོད་པ་ཡིན་ནའི་ལས་ཀ་བྱེད་མཁན་མིའི་མཐུན་རྐྱེན་དགོས་ཀྱི་རེད། བྱས་ཙང་མཐོ་རིམ་སློབ་གྲྭ་འདི་འདྲ་ཅིག་གི་ནང་ནས་མངོན་པའི་གཞུང་ལ་དག་ཐེར་ནན་ཏན་གནང་ཡག་གི་ད་རེས་བགྲོ་གླེང་ཚོགས་འདུ་འདི་ཡི་རྐྱེན་རབ་བྱས་ནས་ཨ་ནི་དེའི་རྗེས་ལ་ཡང་ཡོང་རྒྱུ་བསྡད་པའི་ལོ་15་20་ཞིག་གི་ནང་ལོགས་ལ་ཡང་ནང་པའི་གཞུང་ནས་བཤད་པའི་མངོན་པའི་བརྗོད་བྱ་ཡོངས་སུ་རྫོགས་པ་དེ་གང་ག་ལོ་ཕྱོགས་གཅིག་ཏུ་བསྡོམས་ནས་ བློ་གྲོས་ལྡན་པ་དེ་ཚོས་གཟིགས་ཆོག་ཆོག་ཅིག་བཟོས་ཐུབ་པ་ཡིན་ན། ཉམས་ཞིབ་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་བརྩམས་ཐུབ་པ་ཡིན་ན། ཕན་ཐོགས་ཆེན་པོ་མེད་འགྲོ་བསམ། ད་དེ་ངའི་ཞར་བྱུང་ངོས་སུ་བཟོས་པ་རེད། ད་དུས་ཚོད་ཚར་འགྲོ་གི་ཡོད་རེད། དེ་ཡིན་ཙང་ད་རེས་ཆ་ཤས་བཞེས་མཁན་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། འདི་ལས་བྱུང་བའི་རྣམ་དཀར་དགེ་བ་ཆེ་དེ། བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འཇིག་རྟེན་གདུལ་བྱའི་འབྱུང་བ་བསྟན་པ་དར་བ་ལ་སོགས་པའི་ཆེད་དུ་བསྔོ་སྨོན་བྱེད་ཡ་བྱས། ཨ་ནི་བགྲོ་གླེང་ཚོགས་འདུ་ཉི་མ་གསུམ་གྱི་བགྲོ་གླེང་ཚོགས་འདུ་དེ་མཇུག་བསྡོམས་ཞུས་པ་ཡིན། ཐུགས་རྗེ་ཆེ།